བཞུགས་སྒར་ཁུལ་གྱི་བོད་ཀྱི་བདེ་རྩ་ཚོགས་པ་ནི་ཕྱི་ལོ་2005གི་ལོར་ལྷག་པ་རིན་པོ་ཆེ་མཆོག་གི་མ་དངུལ་གྱི་རོགས་སྐྱོར་གྱི་འོག་ཆེད་འཛུགས་ཀྱིས་ཕྱི་ལོ་2006གི་ལོར་རྒྱ་གར་གྱི་ཡུལ་ཁྲིམས་ལ་དེབ་སྐྱེལ་བྱས་པའི་ཁེ་མེད་ཀྱི་ཚོགས་པ་ཞིག་ཡིན་ཞིང་། ཚོགས་པ་འདིའི་ཐོག་མའི་དམིགས་ཡུལ་ནི་བོད་ནས་གསར་དུ་ཕེབས་པའི་ཉམ་ཐག་དང་རྒས་འཁོགས་ཀྱི་རིགས་ལ་བདག་སྐྱོང་བྱེད་རྒྱུ་དང་། དེ་བཞིན་དགོས་ངེས་ཅན་རྣམས་ལ་སྨན་བཅོས་ལྟ་སྐྱོང་དང་ཤེས་ཡོན་སློབ་གསོ་སོགས་ཀྱི་ལས་གཞི་མང་དག་ཅིག་གཉེར་བཞིན་པའི་ཁོངས་སུ། དུད་འགྲོ་གཅེས་སྐྱོང་ཚན་པ་ཞིག་ཀྱང་གཉེར་བཞིན་ཡོད་པ་རེད། དུད་འགྲོའི་གཅེས་སྐྱོང་ཚན་པ་ཟེར་བྱས་ད་མིང་དེ་ད་དུད་འགྲོ་འདྲ་ཞིག་བཏགས་བཏགས་བསྡད་ཡོད་དེ་ནི་གཙོ་བོ་དེ་ང་ཚོ་ད་ཁྱི་དང་ཞི་མི་རང་ལ་ཡ་དམིགས་ཡུལ་འདྲ་བོ་ཞིག་སེམས་ཅན་ག་ས་ད་རྡ་རམ་ས་ལ་འདི་སྔོན་མ་2005-6འདུ་བ་ཅིག་ལ་རེད། འདིའི་སྐབས་སུ་རྡ་རམ་ས་ལ་གཡས་གཡོན་ལ་ཡ་ཁྱི་མང་པོ་ཞེ་པོ་ཅིག་ཆགས་ཤག་ཁྱི་མང་པོ་ཆགས་དུས་ད་འདི་ང་ཚོ་ས་གནས་ཀྱི་ད་ལྟ་འཛིན་སྐྱོང་གི་ཐོག་ནས་ད་ཁྱི་གི་གྲངས་འབོར་འདི་ཉུང་རུ་མ་བཏང་བ་ཡིན་ན། ཨ་ནི་ཅིག་ཡུལ་མིའི་གི་ད་ལྟ་ཅིག་ར་ལུག་དང་སེམས་ཅན་ལ་ཡ་ད་དཀའ་ངལ་ཕྲན་བུ་ཞིག་འཕྲད་ཀྱི་འདུག་དེ་ཚོ་ལ་ཡ་སོ་བརྒྱབ་བྱས་ཁ་ཤས་མི་ལ་ཡ་སོ་བརྒྱབ། ཁ་ཤས་རྔོན་པ་ཆགས་ནས་མི་ལ་ཡ་སྐྱོན་བཏང་ཡ་དང་། ད་འདིའི་སྐབས་སུ་སློབ་གྲྭ་ཁག་ཏུ་བོད་པའི་སློབ་གྲྭ་ནང་དུ་བ་ལ་ཡིན་པ་ཡིན་ནའི་ད་ལྟ་སློབ་ཕྲུག་དེ་འདྲའི་ཁྱི་རྔོན་པས་སོ་བརྒྱབ་བྱས་འདས་གྲོངས་ཕྱིན་པའི་གི་གནས་ཚུལ་དེ་འདྲ་བྱུང་ཡོད་རེད། ས་དེ་ཚོ་ད་ང་ཚོ་གི་ད་ཁྱི་གི་གྲངས་འབོར་དེ་ཉུང་རུ་བཏང་ཡ་དེ་གང་ལྟར་ཅིག་ཁྱི་གི་ང་ཚོ་སྐྱེ་སྒོ་བཀག་ཡ་གི་ལས་གཞི་ཅིག་འགོ་བཙུགས་པ་ཡིན་ན་ཟེར་བྱས་ད་ང་ཚོ་རོགས་རམ་རོགས་ཚོགས་དང་དེ་ཚོ་མཉམ་དུ་བཀའ་མོལ་འདྲ་བོ་ཅིག་བྱས་ཕྱིན་ཚང་མས་གི་ད་རྒྱབ་སྐྱོར་འདྲ་བོ་ཞིག་གནང་། འདི་ག་ལ་དམིགས་བསལ་གི་TCVགི་ང་ཚོ་ལ་ཡ་ས་ཆ་ཞིག་གནང་། ཁང་པ་ད་ལྟ་ང་ཚོ་སྨན་ཁང་གཟིམ་བསྡད་སའི་ཁང་པ་ཞིག་གནང་། དེ་འདྲ་བྱས་བྱས་ད་TCVརེད། རོགས་རམ་ཚོགས་པ་དེ་ཚོ་ཚང་མས་གི་ད་ཅིག་རྒྱབ་སྐྱོར་ལ་ཡ་བརྟེན་བྱས་ང་ཚོ་ད་ཨ་ནི་དུད་འགྲོའི་གི་ཚན་པའི་ལས་གཞི་དེ་ད་ཚགས་ཚུད་པོ་ཞིག་འགྲོ་བསྡད་ཡོད་རེད། དུད་འགྲོ་གཅེས་སྐྱོང་ཚན་པ་འདིའི་འོག་ཏུ་བཞུགས་སྒར་ཁུལ་གྱིས་གཙོ་བྱས་པའི་བོད་ཀྱི་སྤྱི་ཚོགས་གང་སར་བདག་མེད་ཀྱི་ཁྱི་འཁྱམ་དང་ཞི་མི་སོགས་ལ་ནད་རིགས་སྔོན་འགོག་གི་ཁབ་དང་། དེ་བཞིན་སྐྱེ་སྒོ་འགོག་པ། གཞན་ཡང་རྨས་སྐྱོན་དང་ནད་མནར་གྱིས་མྱངས་བཞིན་པ་རྣམས་ལ་སྨན་བཅོས་ལྟ་སྐྱོང་གི་ཕྱག་ལས་གནང་སྟེ། བདག་མེད་ཀྱི་ཁྱི་འཁྱམ་སྟོང་ཕྲག་ཁ་ཤས་ལ་ནད་གཞི་སྔོན་འགོག་གི་སྔོན་ཁབ་བརྒྱབ་པ་དང་སྐྱེ་སྒོ་འགོག་པ་སོགས་ཀྱི་ཕྱག་རྗེས་བཏང་དང་གཏོང་བཞིན་པ་རེད་འདུག། ད་སྟོང་ཕྲག་ཁ་ཤས་ད་བརྒལ་གྱི་ཡོད་རེད། རེད་བ། ང་ཚོ་སྤྱིར་བཏང་རྡ་རམ་ས་ལ་གཅིག་པོ་མ་རེད། ང་ཚོ་ད་རྡ་རམ་ས་ལར་ད་ང་ཚོ་ད་དུས་རྒྱུན་ལྡན་ནས་རྟག་པར་ཞིག་གནང་བསྡད་ཀྱི་ཡོད་རེད་བ། མཚམས་མཚམས་ང་ཚོ་ད་སྦིར་ཅོང་ད་ར་དུ་བ་ལ་འགྲོ་གི་ཡོད་རེད། འདི་ནས་སློབ་གྲྭ་ཁག་དུ་བ་ལ་ཡ་ད་ནི་གོ་པལ་པུར་རེད། སུ་ཇ་རེད། ད་རང་TCVརེད། ང་ཚོ་མཚོ་པདྨ་རེད། འདི་ནས་ད་ལྟ་མན་ཌི། མན་ཌི་དུ་བ་ཡིན་པ་ཡིན་ན་ང་ཚོ་རྒྱ་གར་ཁོ་རང་ཚོ་གི་ད་ཅིག་ལས་ཁུངས་ཀྱི་འཛིན་སྐྱོང་གི་ཐོག་ནས་ང་ཚོ་ལ་ཡ་ཡོང་རོགས་བྱེད་ཟེར་བྱས་འབོད་སྐུལ་ཞུས་བྱས་ང་ཚོ་འདི་འདྲའི་འགྲོ་བ་བྱུང་ཡོད་རེད། ད་ནང་བཞིན་པོན་ཊ་སཱ་ཧིབ་དུ་བ་ལ་དེ་འདྲའི་འགྲོ་བའི་གནས་ཚུལ་བྱུང་ཡོད་རེད། ཁ་སང་པོན་ཊ་སཱ་ཧིབ་ལ་ཐེངས་མ་གཉིས་ཕྱིན་པ་རེད། ད་སྔོན་མ་ཀོ་བིད་ཀྱི་གནས་ཚུལ་མ་བྱུང་བའི་སྔོན་དུ་བ་ལ་ཡིན་པ་ཡིན་ན་ང་ཚོ་དགུན་ཁ་རྟག་པར་ད་ལྟ་མ་གི་རྡོ་རྗེ་གདན་ལ་ཡ་འགྲོ་གི་ཡོད་རེད། རྡོ་རྗེ་གདན་ལ་ད་ལྟ་དེ་འབྲུག་ཡུལ་ནས་ད་རྩ་བའི་དེ་ང་ཚོ་ད་ལྟ་བཀའ་བརྒྱུད་སྨོན་ལམ་ད་ལྟ་རྒྱལ་བ་ཀརྨ་པ་རིན་པོ་ཆེ་ཁོ་རང་གི་ལས་གཞི་གི་ཐོག་ནས་ང་ཚོ་བྱས། འདི་ནས་སྒང་ཏོག་ནས་ཡང་འདི་འདྲའི་ཚོགས་པ་བྱས་ཡོད་རེད། ང་ཚོ་ཚང་མ་མ་གི་འཛོམས་བྱས་རྟག་པར་ལོ་རྟག་པར་འགྲོ་བསྡད་ཀྱི་ཡོད་རེད། ད་འདི་ནས་ལོ་གཅིག་གཉིས་ད་ང་ཚོ་འགྲོ་ཐུབ་ཡོད་མ་རེད་བ། ད་ད་ལོ་ཡང་ང་ཚོ་གཅིག་བྱས་ན་གནས་སྟངས་འདི་སྡུག་རུ་མ་ཕྱིན་པ་ཡིན་ན་ད་ལོ་མ་གི་འགྲོ་ཡ་གི་ང་ཚོ་འདི་འདྲ་འཆར་གཞི་བྱེད་ཀྱི་ཡོད། ས་དེ་འདྲ་ཡིན་ཙང་ད་ཚང་མ་བསྡོམས་པ་ཡིན་ན་ང་ཚོ་ད་ཁྱི་ད་ང་ཚོ་གྲངས་ཀ་ཏག་ཏག་ཏུ་ཞུ་ཐུབ་མི་འདུག་སྟོང་ཕྲག་ཁ་ཤས་ཤིག་ད་ང་ཚོ་ད་ཏན་ཏན་བྱེད་ཐུབ་ཡོད་རེད། དེ་རིང་རྒྱལ་སྤྱིའི་ཁྱི་སྨྱོན་ནད་གཞིའི་ཉིན་མོ་དང་བསྟུན་ནས་བོད་ཀྱི་བདེ་རྩ་ཚོགས་པའི་འགན་འཛིན་ཚེ་རིང་དོན་གྲུབ་ལགས་ཀྱིས་དུད་འགྲོ་གཅེས་སྐྱོང་གི་ལས་གཞི་དང་འབྲེལ་ནས་ངོ་སྤྲོད་གནང་བའི་ནང་དུ། བཞུགས་སྒར་ཁུལ་གྱིས་གཙོ་བྱས་པའི་བོད་ཀྱི་སྤྱི་ཚོགས་གང་སར་ཁྱི་འཁྱམ་ལ་ནད་རིགས་འགོག་ཁབ་དང་སྐྱེ་སྒོ་ཚོད་འཛིན་སོགས་ཀྱི་ལས་གཞི་གི་ཐད་ནས་ངོ་སྤྲོད་གནང་ཡོད། དགུ་པའི་ཏ་རིག་28དེ་སྤྱིར་བཏང་ང་ཚོ་རྒྱལ་སྤྱིའི་ཁྱི་སྨྱོན་ནད་གཞིའི་ཉིན་མོ་ཟེར་བྱས་དེ་འདྲ་སྲུང་བརྩི་ཞུ་གི་ཡོད་རེད། ད་World Rabies Day ལབ་ནས། ད་སྔོན་མ་ཡིན་ན་ང་ཚོ་དེ་ད་ཅིག་མི་འཛོམས་ ཅིག་བྱེད་ཆོག་པའི་སྐབས་སུ་ང་ཚོ་དུ་བ་ལ་ཡ་མཛད་སྒོ་འདྲ་པོ་ཅིག་བྱས། ཨ་ནི་ང་ཚོ་དུ་བ་ལ་ཡ་ཕེབས་མཁན་ཚོ་ལ་ཡ་ཁྱི་སྨྱོན་གྱི་ནད་གཞི་འདི་བྱུང་སྟངས་དང་ད་འདི་མ་ཡོང་ལ་ཡ་ཐབས་ཤེས་ག་འདྲས་བྱེད་དགོས་ཀྱི་མེད་དེ་འདྲའི་ཐོག་ལ་ཡ་ང་ཚོ་མཚམས་མཚམས་ཅིག་སློབ་གསོ་འདྲ་པོ་ཞིག་སྤྲད་ཀྱི་ཡོད་རེད། ད་ང་ཚོ་འདི་ནས་བདེ་ལེགས་སྨན་ཁང་ནས་ཨེམ་ཆི་གདན་འདྲེན་ཞུ་གི་ཡོད་རེད། ད་ག་ནང་བཞིན་རྒྱ་གར་གྱི་སྨན་པ་དེ་འདྲས་གདན་འདྲེན་ཞུ་གི་ཡོད་རེད། ཨ་ནི་སྔོན་མ་ཐེངས་མ་གཅིག་བདེ་ལེགས་སྨན་ཁང་གི་ད་ལྟ་ང་ཚོ་བླ་སྨན་པ་ཌོག་ཊར་ཚེ་བརྟན་ལགས་དེ་ཕེབས་པའི་སྐབས་སུ་ག་རེ་གསུངས་སོང་ཟེར་ན། སྔོན་མ་འདུག་པ་ཡིན་པ་ན་བདེ་ལེགས་སྨན་ཁང་ལ་ཡ་ཁྱི་སྨྱོན་པས་ཀྱི་སོ་བརྒྱབ་པའི་གནས་ཚུལ་དེ་འདྲས་བྱུང་བྱས་ཁབ་རྒྱག་ག་ཡོང་མཁན་དང་དེ་འདྲས་མང་པོ་ཅིག་ཡོང་གི་ཡོད། ད་ང་ཚོའི་གི་ལས་གཞི་འདི་འགོ་བཙུགས་ནས་བྱས་ནས་ད་དེང་སང་ཧ་ལམ་མེད་པ་འདྲ་བོ་ཅིག་རེད་ཤག་ད་ཡིན་ནའི་ཁོ་ཁྱི་གི་སོ་བརྒྱབ་ཚད་ཚང་མ་ད་ཁྱི་སྨྱོན་པ་ཡིན་པ་ཅིག་ད་ཁྱབ་དགོས་ཀྱི་ཡོད་མ་རེད་པ། ད་ཡིན་པ་ཡིན་ནའི་ད་མང་པོ་ཅིག་གིས་ད་ལྟེམ་ཆ་རོ་བྱས་བྱས་ཁྱི་གི་སོ་བརྒྱབ་པ་དང་ལམ་སང་སྔོན་འགོག་ག་ས་དེ་ཅིག་ཁབ་དེ་རྒྱག་པ་ཕེབས་ཀྱི་འདུག་པ། ད་ལྟ་སྤྱི་ཡོངས་ཀྱི་ཆ་ནས་ད་ཁྱི་ལ་ད་རེ་བིས་ན་ཚ་ཟེར་ཡ་དེ་ཡང་ཅིག་ཚབས་ཆེ་ལོས་འདྲ་བོ་ག་ཚོད་ཡོད་རེད། ཁྱི་དེ་གལ་སྲིད་སྔོན་འགོག་གི་ཁབ་འདྲ་བོ་དེ་ཅིག་རྒྱག་དགོས་ཡོད་ན་ལོ་རྟག་པར་རྒྱག་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ཐེངས་མ་གཅིག་བརྒྱབ་ན་དེ་ཐིག་རེད། ད་ང་བྱས་ན་ཨེམ་ཆི་ད་མ་རེད་རེད་པ། ནད་གཞི་འདིའི་ཐོག་ལ་ད་ལོ་མང་པོ་ཅིག་ཉམས་མྱོང་གི་ཐོག་ནས་ཞུས་པ་ཡིན་ན། ད་སྤྱིར་བཏང་ང་ཚོ་སྔོན་མ་ང་འདི་འདྲའི་དུད་འགྲོའི་གི་ད་ང་ཚོ་གཅེས་སྐྱོང་དང་འབྲེལ་བ་ཡོད་པའི་གི་ཐོག་ནས་ཡང་ང་ཚོ་ཚོགས་ཆེན་ཞིག་ཐེངས་མ་གཅིག་མ་ཡི་སོར་འདུ་བ་བྱས་ལ་ཅིག་ཚུགས་པ་རེད། ང་དེ་དུས་འགྲོ་ཡ་བྱུང་། དེ་དུས་ངས་དྲི་བ་ད་ག་རང་བསྐུར་ཡོད་པ་རེད། ཁྱི་དེ་ཚོ་ལ་ཡ་ཁབ་ཐེངས་མ་ག་ཚོད་རྒྱག་དགོས་རེད། རྩ་བའི་ཁོ་རང་ཚོ་ག་རེ་གསུང་གི་འདུག་ཟེར་ན། ཁྱི་དེ་ཚོ་ལ་ཡ་ལོ་རྟག་པར་ཁབ་རྒྱབ་དགོས་ཡ་ཡོད་མ་རེད། ཁབ་གཅིག་གཉིས་བརྒྱབ་ཡིན་ན་འདི་གི་འཐུས་བསྡད་ཀྱི་རེད། འགྲིག་གི་རེད། ད་ཡིན་པ་ཡིན་ན་ང་ཚོ་ད་ཁྱི་ད་ས་ར་ཀ་ལ་ཡ་ད་ཅིག་འཁྱམས་བསྡད་མཁན་ཁྱི་དེ་ཚོ་ལ་ཡ་ད་ལོ་རྟག་པར་རྒྱབ་དགོས་ཡ་དེ་ག་ཅིག་ང་ཚོ་རྒྱབ་དགོས་ཟེར་ན། ད་དཔེ་བཞག་ནང་ལ་བསྡད་མཁན་ཁྱི་ཡིན་པ་ཡིན་ན་ངའི་རྩ་ལ་ཁྱི་བྱོས་པ་ཡིན་ན་དེ་ལ་ཁབ་བརྒྱབ་ཡོད་དམ་མེད་ང་རང་ཧ་གོ་གི་རེད་པ། ད་དེ་ཡིན་དུས་ང་ལོ་རྟག་པར་མ་བརྒྱབ་ནའི་འགྲིག་གི་ཡོད་རེད་ད། ད་ཡིན་ནའི་ང་ཚོ་ས་ར་ལ་ཡ་ཅིག་ཡར་མར་འགྲོ་བསྡད་མཁན་གྱི་ཁྱི་དེ་ཚོ་ཡིན་པ་ཡིན་ན། ད་ན་ནིང་བརྒྱབ་ཚར་ཀྱོག་ག་དུས་ཡིན། བརྒྱབ་མ་ཚར་ཀྱོག་ག་དུས་ཡིན་འདི་ཧ་གོ་ཡ་ཁག་པོ་འདུག་བ། ད་ང་ཚོ་ལོ་རེ་རེ་ཧ་ལམ་ཉུང་ཤོས་ལ་ཡ་ཁྱི་700ལ་ཁབ་བརྒྱབ་ཐུབ་ཀྱི་རེད་ད། ཁྱི་1000ཡར་བརྒལ་སྲིད་པ་རེད། ད་ཁྱི་1000བརྒལ་བ་ཡིན་ནའི་ཁྱི་གཅིག་ཡང་མ་ལྷག་པ་བརྒྱབ་ཡིན་ཟེར་ཏེ་ང་ཚོ་ད་དུང་ཞུ་ཐུབ་ཀྱི་མ་རེད། སྐབས་དེར་ཁོང་གིས་བོད་པའི་སྤྱི་ཚོགས་གང་ཞིག་ཏུ་ཁྱི་འཁྱམ་གྱི་རིགས་ཡོད་པ་ཡིན་ན། དེ་དག་ལ་བྱམས་བརྩེ་གི་ཐོག་ནས་སྔོན་ཁབ་རྒྱག་པ་དང་སྐྱེ་སྒོ་འགོག་པ་སོགས་ཀྱི་བྱེད་ཐབས་གནང་དགོས་པ་ལས། ཁྱི་འཁྱམ་ཡོད་ཚད་ཕྱི་ལོགས་སུ་གཡུག་པའི་རིགས་དེ་སྤྱི་ཚོགས་སྤྱི་ཡོངས་ལ་དཀའ་ངལ་ཅིག་དང་། དེ་བཞིན་ཁྱི་འཁྱམ་གྱི་རིགས་ལ་ཡང་ཕན་ཐོགས་མེད་པ་ཞིག་ཡིན་པའི་དགོངས་ཚུལ་གསུངས་སོང་། ད་རྩ་བའི་ང་ཚོ་ག་རེ་ཞུ་བསྡད་ཀྱི་ཡོད་ཟེར་ན། སྤྱིར་བཏང་ང་ཚོ་ད་ཚོགས་པ་ཁག་ཡིན་ནའི་འདྲ། སློབ་གྲྭ་ཁག་འདུག་བ་ལ་ཡང་ང་ཚོ་མཚམས་མཚམས་ང་ཚོ་ཞུ་ཡ་བྱུང་རེད་བ། གང་ལྟར་ཁྱི་སོ་སོའི་རྩ་ལ་ཡོད་པའི་གི་ཁྱི་དེ་ས་གནས་གཞན་དག་ལ་གཡུག་ཡ་དེ་ཐབས་ལམ་ཁྱོན་ནས་མ་རེད། ཁྱི་གི་གྲངས་མེད་པ་བཟོ་ཐུབ་ཡ་གི་ཐབས་ལམ་ཁྱོན་ནས་མ་རེད། ག་ཟེར་ན། ཁྱི་དེ་ཚོ་སོ་སོའི་གི་ས་གནས་གཅིག་ནང་བསྡད་སྡོད་དུས་ས་གནས་དེ་ལ་གོམས་བསྡད་ཡོད་རེད། ཁྱི་གཅིག་གཅིག་ལ་ངོ་ཤེས་བསྡད་ཡོད་རེད་བ། ཁོ་རང་ཚོ་ལ་ཞེ་དྲག་ཞེ་དྲག་ཉེན་ཁ་ཡོད་མ་རེད། ད་དེ་ཚོ་ས་གནས་གཞན་དག་ཅིག་ལ་བླུགས་ཡོང་དུས། གཡུག་ཡོང་དུས་ས་གནས་གཞན་པ་དེ་ལ་ཡ་གང་ལྟར་སྔོན་ནས་ཁྱི་ཡོད་ཡོད་པ་རེད་བ། ད་ཁྱི་དེ་ཚོས་གི་ད་ཁོ་རང་ཚོ་ས་ཆ་ལ་ཡ་འཕྲོག་ག་ཁྱི་གཞན་པ་ཅིག་སླེབས་ཤག་བསམ་དུས། ད་ཁོང་ལ་ཡ་སོ་རྒྱག་ཡ་དང་དེ་ཅིག་ད་དེ་ནས་མར་ཕུད་ཡ་གི་ཐབས་ཤེས་ཅིག་ཁོ་བྱེད་བསྡད་ཀྱི་རེད་བ། དེ་ད་ནི་ཁྱི་ལ་ཡ་དཀའ་ངལ་ཆེན་པོ་ཞེ་པོ་ཞིག་འཕྲད་བསྡད་ཡོད་རེད། དེ་གཅིག་བྱས། གཉིས་པ་དེ་ནས་གང་ལྟར་ཁྱི་ཡོད་བྱས་པ་དེ་དཔེ་བཞག་ན་ང་ཚོ་སློབ་གྲྭ་ཞིག་ནང་ལ་ཁྱི་ཅིག་འགའ་ཤས་ཅིག་ཡོད་པ་ཡིན་ན། ད་སློབ་གྲྭ་ནང་གི་ཁྱི་དེ་ང་ཚོས་སྔོན་ནས་སྐྱེ་སྒོ་བཀག་ཡ་གི་གཤག་བཅོས་ནི་བྱས་ཚར་ཡོད་རེད། སྨྱོན་པ་མ་ཆགས་ཡ་ཁབ་བརྒྱབ་ཚར་ཡོད་རེད། ནད་གཞི་འདྲ་མ་འདྲ་མ་ཡོང་ཡ་གི་ཁབ་བརྒྱབ་ཚར་ཡོད་རེད། དེ་ཡིན་དུས་ཁྱི་དེ་གནས་ཐུབ་པ་ཡིན་ནའི་གང་ལྟར་ཁྱི་ཡོད་པ་མ་གཏོགས་ད་སྐད་ཀྱི་ཐོག་ནས་ལྕགས་སྲིན་པོ་ཆགས་པ་མ་གཏོགས་མི་ལ་ཡ་ན་ཚ་འགོས་ཡ་ད་དེ་ཉེན་ཁ་ཞེ་དྲག་ཡོད་མ་རེད། ས་དེ་འདྲ་ཡིན་དུས་ད་གང་ལྟར་ཅིག་ཁྱི་ཡོད་པ་དེ་གང་ཐུབ་ཐུབ་ཅིག་སོ་སོའི་ནང་ལ་ཡ་ད་གང་ལྟར་ཅིག་ད་ཕྱི་ལོགས་ནས་ཁྱི་གསར་པ་སླེབས་མ་ཐུབ་ཡ་གི་ཐབས་ཤེས་ག་རེ་གནང་དགོས་འདུག་ད་དེ་གནང་ན་མ་གཏོགས་གནང་བ་མ་གཏོགས་ཡོད་བཞག་པ་དེ་གང་ལྟར་ཕྱི་ལོགས་ལ་གཡུག་བསྡད་ཡ་ད་དེ་ཚོ་ད་ངས་སེམས་ཏག་ཏག་བསྡད་ཀྱི་མ་རེད་བསམ་གྱི་འདུག་ར། གང་ལྟར་སུ་གང་ལ་ཕན་ཡ་ཡོད་མ་རེད། ཁྱི་ལ་ད་གང་ནས་ཕན་གྱི་མ་རེད་བ། གཞི་རྩའི་དུད་འགྲོ་གཅེས་སྐྱོང་ཚན་པའི་ངོས་ནས་ཟླ་བ་གཅིག་གི་ནང་དུ་མ་མཐའ་ཡང་ཆ་སྙོམས་ཀྱི་ཁྱི་འཁྱམ་ཕོ་མོ་50ལྷག་གི་སྐྱེ་སྒོ་འགོག་པའི་གཤག་བཅོས་གནང་བཞིན་པ་རེད་འདུག། རྒྱ་གར་གྱི་གྲོང་ཁྱེར་མུམ་བྷའི་ནས་ཡོང་བའི་དུད་འགྲོ་སེམས་ཅན་གྱི་སྨན་པ་སི་ཝ་ལི་མེ་ལི་ལགས་ཀྱིས་ངོ་སྤྲོད་བྱས་པ་ལྟར་ན། ཁོང་གིས་སྤྱི་ལོ་2015་ནས་བཟུང་བོད་ཀྱི་བདེ་རྩ་ཁང་དུ་ཕྱག་ལས་གནང་མྱོང་ཡོད་པ་དང་འབྲེལ་ནས། དེ་སྔོན་ཡང་ཁོང་གིས་རྒྱ་གར་གྱི་གཞུང་འབྲེལ་མིན་པའི་ཚོགས་པ་ཁག་ཅིག་གི་ནང་དུ་ཕྱག་ལས་གནང་མྱོང་ཡོད་ཀྱང་། མཐུན་རྐྱེན་གྱི་ཆ་ནས་བོད་ཀྱི་བདེ་རྩ་ཁང་དེ་ཡག་ཤོས་ཡིན་པར་གསུངས་སོང་། I had left Tibet Charity, but I decided to rejoin it in 2021. It's very nice. I think the facilities they provide is very good compared to all the other NGOs I've worked with. Okay. So I think I like being in Dharamshala. འགན་འཛིན་ལགས་ཀྱིས་སྤྱི་ཡོངས་ཀྱི་ཆ་ནས་ད་ལྟའི་བར་དུ་བོད་པའི་སྤྱི་ཚོགས་ཀྱི་ནང་དུ་དུད་འགྲོ་སེམས་ཅན་གྱི་སྨན་པའི་སློབ་སྦྱོང་བྱེད་མཁན་གྱི་བོད་རིགས་གཅིག་ཀྱང་མེད་སྐོར་དང་འབྲེལ་ནས། ནམ་ཞིག་བཙན་བྱོལ་བོད་མི་རྣམས་ཕྱིར་བོད་དུ་ལོག་དུས་དུད་འགྲོ་སེམས་ཅན་གྱི་སྨན་པ་ཡང་དགོས་ངེས་ཤིག་ཡིན་སྟབས། བོད་མི་རྣམས་ཀྱིས་དུད་འགྲོ་སེམས་ཅན་གྱི་སྨན་པའི་སྐོར་ནས་སློབ་སྦྱོང་གནང་གལ་དང་སྦྲགས། ད་ལྟའི་ཆར་བོད་ཀྱི་བདེ་རྩ་ཚོགས་པ་ལ་དུད་འགྲོ་སེམས་ཅན་གྱི་ཐོག་ལ་སློབ་སྦྱོང་བྱས་ཡོད་པའི་བོད་རིགས་སྨན་པ་རག་ཁག་པོ་ཡིན་པར་གསུངས་སོང་། བྱུང་ན་ད་ང་ཚོ་བོད་པའི་གི་ད་ལྟ་དུད་འགྲོའི་གི་ཐོག་ལ་ཡང་ད་ཅིག་ཨེམ་ཆི་འདི་འདྲས་ཐོན་ཐུབ་པ་ཡིན་ན་ད་དཔེ་ཡག་པོ་ཡོད་རེད། ད་ཡིན་པ་ཡིན་ནའི་ད་ད་ལྟ་ངའི་གི་ཧ་གོ་ཡ་ལ་གང་ལྟར་ཆེ་མི་འདུག་ད་སྔན་མ་སྔན་མ་འདུག་བ་ཅིག་ཡོད་རེད་ཟེར་ཅིག་གོ་གི་འདུག་རེད་བ། ད་དེ་དེང་སང་ཕྱི་རྒྱལ་དུ་བ་ཕེབས་བསྡད་ཡོད་ས་རེད། དེ་མ་གཏོགས་ཡོད་པའི་གི་གནས་ཚུལ་འདི་འདྲ་ངས་གོ་ཡ་མི་འདུག་ད་དེ་འདྲ་ཡིན་དུས་ད་ང་ཚོ་དུད་འགྲོའི་གི་ཐོག་ལ་ཡ་གལ་སྲིད་སློབ་སྦྱོང་འདྲ་བོ་ཅིག་བྱས་པ་ཡིན་ན་བོད་པའི་སྤྱི་ཚོགས་ནང་ལ་ཡ་ལས་ཀ་རག་ཡ་གི་གོ་སྐབས་ད་ཤུགས་ཆེ་ཆུང་ག་ག་ཟེར་རེད། དེ་གཅིག་ཡ་བསམ་བློ་བཏང་དགོས་རེད་ད། ང་ཚོ་བོད་པའི་གི་སྨན་ཁང་འདི་འདྲའི་དུད་འགྲོའི་སྨན་ཁང་འདི་འདྲ་ཟུར་དུ་ནི་ཡོད་མ་རེད། ཨ་ནི་འདིའི་སྒང་ལ་ཡ་ཅིག་འདི་འདྲས་ཅིག་ཟུར་དུ་ཅིག་བཙུགས་པ་ཡིན་ནའི། བོད་པའི་གི་ད་ཅིག་ཡིན་པ་ཡིན་ན་མི་ག་ཚོད་ཀྱི་ཁྱིའི་དོན་དག་ལ་ཡ་འགྲོ་སོང་ག་ཚོད་འགྲོ་ནས་འགྲོ་ཟེར་བྱས་འགྲོ་སོང་བཏང་མཁན་ག་ཚོད་ཡོད་རེད་ད། ཁག་པོ་རེད་ད། ས་ནི་ང་ཚོ་ད་Tibet Charity་འདྲ་བོ་གི་ཚོགས་པ་འདྲ་བོ་ཆ་བཞག་ན་ཁོ་སྒེར་གྱི་ཚོགས་པ་ཅིག་རེད་རེད་བ། ག་དུས་སྒོ་རྒྱབ་ཀྱི་ཡོད་ག་དུས་མུ་མཐུད་ནས་གནས་ཀྱི་ཡོད་དེ་ང་ཚོ་ཞུ་ཐུབ་ཡོད་མ་རེད། གལ་སྲིད་ང་ཚོ་ཨེམ་ཆི་ཅིག་གལ་སྲིད་ད་ལྟ་རག་པ་ཡིན་ནའི། ང་ཚོ་ག་ས་ན་ཕྱི་ལོགས་ཀྱི་རོགས་དངུལ་རང་ལ་ཡ་ད་ཅིག་བརྟེན་བྱས་བསྡད་དགོས་ཀྱི་ཡོད་དུས། ད་ད་ལྟ་ང་ཚོ་ད་ལྟ་Brigitte Bardot Foundation་ཟེར་བྱས་ད་ལྟ་ཧྥ་རན་སི་ནས་དཔེ་རྒྱབ་སྐྱོར་ཡག་པོ་ཞེ་དྲག་གནང་གི་ཡོད་རེད། ད་ལོ་མང་པོའི་རིང་ལ་རྒྱབ་སྐྱོར་གནང་བྱས་བསྡད་པ་རེད། སྤྱིར་བཏང་ང་ཚོ་ཁོ་རང་ཚོ་ནང་ཆོས་ལ་དཔེ་དོ་སྣང་ཆེན་པོ་རེད། ད་ཡིན་པ་ཡིན་ནའི་མ་འོངས་པ་ལ་ཡ་གལ་སྲིད་ཁོ་ཚོའི་རོགས་རམ་དེ་ཆད་པ་འདྲ་བོ་བྱུང་སོང་ན། ཡང་Tibet Charity་དེ་མུ་མཐུད་ནས་ང་ཚོ་གི་ད་ལྟ་དུད་འགྲོའི་ལས་གཞི་དེ་འགྲོ་ཐུབ་མུ་མཐུད་ནས་སྡོད་ཐུབ་ཀྱི་ཡོད་དམ་མེད་དམ་ང་ཚོ་ཞུ་ཐུབ་མ་རེད་བ། གལ་སྲིད་འགྲོ་མ་ཐུབ་པའི་གནས་སྟངས་འདྲ་བོ་ཅིག་བྱུང་བ་ཡིན་ན་ཨེམ་ཆི་ཅིག་ཐོན་པ་ཡིན་ནའི་ཁོ་ག་པར་ཕེབས་ཀྱི་རེད་ད། ད་གཞིས་ཆགས་ཁག་ཏུ་བ་ལ་ཡ་ད་ཅིག་སྒོ་ཕྱུགས་སེམས་ཅན་དེ་འདྲ་མྱ་ངན་མང་རུ་འདྲ་བོ་ཅིག་ཕྱིན་ཡང་འདི་ག་ལ་ཡ་འགྲོ་སོང་མུ་མཐུད་ནས་བཏང་ཡ་གི་ཅིག་ཡང་འདི་འདྲའི་དགོངས་པ་འདི་འདྲ་བཞེས་པ་ཡིན་ན་རེད་བ། ཡང་འདི་འདྲ་ཅིག་ཡོད་པ་ཡིན་ན་ཁ་སང་ང་ཚོ་ད་ལྟ་མང་ཆེ་ག་རེ་གསུངས་བསྡད་ཀྱི་ཡོད་རེད་ཟེར་ན་ད་ལྟའི་གི་ཅིག་བུད་མེད་འདི་ཚོ་ད་ང་ཚོ་དམིགས་བསལ་གྱི་གཞོན་སྐྱེས་འདི་ཚོ་མ་འོངས་པའི་གལ་སྲིད་བོད་རང་བཙན་རག་པ་ཡིན་ན། ད་བོད་རང་བཙན་རག་པ་ཡིན་ནའི་འདྲ་ང་ཚོ་ཅིག་ང་ཚོ་དབུ་མའི་ལམ་གྱི་ཐོག་ནས་བོད་ནང་ལ་ཡར་འགྲོ་ཡ་གི་བྱུང་བ་ཡིན་ན་ང་ཚོའི་གི་ད་རྒྱལ་ཁབ་འདི་ང་ཚོས་ཟིན་ཐུབ་ཡ་ལས་གཞི་ག་འདྲས་བྱས་པ་ཡིན་ན་ང་རང་ཚོ་མིའི་གི་གང་ལྟར་བྱེད་ཐུབ་ཡ་གི་ད་དགོངས་པ་ཅིག་བཞེས་ཀྱི་ཡོད་རེད་བ། ས་དེའི་སྐབས་སུ་ཨེམ་ཆི་བྱས་ཏན་ཏན་སེམས་ཅན་ཨེམ་ཆི་དུད་འགྲོའི་ཨེམ་ཆི་བྱས་ཏན་ཏན་དགོས་ཀྱི་རེད་བ་ད། གལ་སྲིད་དེ་འདྲས་ཡིན་པ་ཡིན་ན། ས་ཡོད་པ་ཡིན་ན་ད་དཔེ་ཡག་པོ་ཡོང་ས་རེད། དེ་ཡིན་ནའི་ད་ད་ལྟ་རག་གི་མི་འདུག་བ། དེ་བཞིན་བོད་ཀྱི་བདེ་རྩ་ཚོགས་པའི་ལས་བྱེད་བདེ་སྐྱིད་ལགས་ཀྱིས་ཁྱི་འཁྱམ་ཁག་གི་དུས་རྒྱུན་གྱི་ནད་གཞི་གི་ཉེན་ཁ་དང་དེ་བཞིན་ལྟ་སྐྱོང་བྱེད་ཐབས་སོགས་ཀྱི་ཐད་ནས་ངོ་སྤྲོད་གནང་ཡོད། ང་ཚོ་འདི་ལ་གལ་སྲིད་ཁྱི་ནད་པ་ཡོད་ན་ཕོན་བཏང་ན་ང་ཚོ་ལེན་ག་འགྲོ་གི་ར། ང་ཚོ་རེ་སི་ཀིའུ་ཊིམ་རེད་ར། ཁྱི་སུ་མོ་ཊ་བཏང་ནས་འགྲོ་གི་རེད། ཁྱི་བདག་པོ་གི་མེད་རྒྱུ་ཡིན་ན་ནི་སྨན་བཅོས་ཚང་མ་པེ་ཤ་སྤྲད་དགོས་མ་རེད། ཁོ་རང་དྲག་དྲག་པོ་ཚོ་ང་ཚོ་བསྡད་བཞག་གི་རེད། དྲག་ཚར་ན་ནི་ས་ཆ་རང་འཇགས་ལ་གློད་དགོས་རེད། ཨ་ནི་ཁྱི་གལ་སྲིད་འདི་པགས་པ་ན་ཚ་འདི་ཡོད་རེད། ཨ་ནི་པགས་པ་ན་ཚ་ཚང་མ་ང་ཚོ་འདི་ལེན་ཐུབ་མ་རེད། ཁ་ཤས་ས་ཆ་མང་པོ་ཡོད་མ་རེད། ལགས་སོ། པགས་པ་ན་ཚ་དེ་ང་ཚོ་ཧབ་ཏ་གཅིག་གཅིག་ད་ཁབ་རེ་རེ་རྒྱག་དགོས་ད། ཨ་ནི་ང་ཚོ་ཅོ་ཅོ་ཡི་རྒྱག་ག་འགྲོ་དགོས་རེད་ཡ། ང་ཚོས་གཟའ་མིག་དམར་ཨ་ནི་གཟའ་ཕུར་བུ་པ་སངས་ཞབས་བྲོའི་དུས་ཚོད་ད། ཨ་ནི་མིག་དམར་དེ་ད་ཨ་ནི་ཕུར་བུ་དེ་ང་ཚོ་ཡི་ཟིན་ག་འགྲོ་ཟླ་བ་ཟིན་མིག་དམར་བྱེད་དགོས་རེད། ཨ་ནི་ལྷག་པ་ཟིན་ཕུར་བུ་བྱེད་དགོས་རེད། ཨ་ནི་པ་སངས་དེ་ནི་མི་སོ་སོ་སོ་གི་སྒེར་གྱི་ཁྱི་ཡིན་ན་རེད་ག་རེ་ཡིན་ན་འོན་ཏེ་ཚོ་ང་ཚོ་གི་ཨ་ནི་ཁོ་ར་ལ་དུས་ཚོད་སྤྲད་དགོས་རེད། ང་ཚོ་ལ་དུས་ཚོད་བཟོས་ནས་ཡ། ཨ་ནི་ད་ང་ཚོ་ཁྱི་ཟིན་ག་འགྲོ་འོང་མ་རེད། འགན་འཛིན་ལགས་ཀྱིས་མཐའ་མར་གོང་ས་མཆོག་གི་བཀའ་འབྲེལ་གཅིག་དང་ལྷན་དུ་ བོད་མི་རྣམས་ཀྱིས་བྱམས་སྙིང་རྗེ་ཟེར་བ་དེ་ཁ་ནས་སྐྱོར་བསྡད་པ་ཙམ་མ་ཡིན་པར། དངོས་སུ་ཉམ་ཐག་དུད་འགྲོ་གི་རིགས་ལ་བྱམས་སྐྱོང་གནང་རྒྱུ་དེ་གལ་ཆེན་པོ་ཡིན་པའི་རེ་སྐུལ་གནང་སོང་། ད་ང་ཚོ་སྙོབ་མ་ཐུབ་སའི་ས་ཆ་མང་པོ་ཡོད་རེད་པ། ས་དེ་ཚོའི་ནང་ལ་ཡིན་པས་ནས་ད་ང་ཚོ་ཅིག་དེ་འདྲའི་གི་ད་གནང་བསྡད་མཁན་དེ་འདྲའི་ཅིག་དུད་འགྲོ་དང་དེ་ཚོའི་ཐོག་ལ་ཡ་སེམས་ཅན་ཐོག་ལ་ཡ་དེ་དོ་སྣང་གནང་ཐུབ་པ་ཡིན་ན་ད་དཔེ་སྔོན་མ་ཡག་པོ་ཡོང་ས་རེད་བསམ་གི་འདུག་ར། སྔོན་མ་ག་ཐེངས་མ་ཅིག་ང་ཚོ་ང་བྱས་དེ་འདྲ་བྷི་རི་ཇིཊ་ཁོ་ཚོ་ཚོགས་པའི་གི་ང་ཚོ་རོགས་ཚོགས་ཀྱི་དེ་འདྲ་ཚོགས་མི་ཁ་ཤས་ཤིག་རྒྱ་གར་ལ་ཕེབས་པའི་སྐབས་སུ་སྐྱབས་མགོན་རིན་པོ་ཆེ་དེ་འདྲ་དམིགས་བསལ་ཟུར་དུ་མཇལ་ཁ་བཅར་ཡ་རག་སོང་རེད་པ། དེ་དུས་སྐྱབས་མགོན་རིན་པོ་ཆེ་གིས་ག་རེ་བཀའ་གནང་སོང་ཟེར་བ་ཡིན་ན། ད་དེ་རྡ་རམ་ས་ལ་ལ་ད་དཔེ་ཡག་པོ་བྱེད་ཀྱི་འདུག་ད་གཞིས་ཆགས་ཁག་དུ་བ་དང་དུ་བ་ལས་ཅིག་ལས་གཞི་དེ་སྤེལ་ཐུབ་ན་ཡག་པོ་ཞེ་པོ་ཡོང་ས་རེད་ཟེར་དེ་འདྲས་གསུངས་སོང་། ང་ཚོ་ད་ཅིག་ང་ཚོ་སྦྱིན་བདག་ཚོ་རོགས་ཚོགས་དེ་ཚོ་དངོས་གནས་ད་ནང་ཆོས་ད་དོ་སྣང་དཔེ་ཤུགས་ཆེན་པོ་རེད། དེ་ག་ལ་སྐྱབས་མགོན་རིན་པོ་ཆེ་གིས་ད་གསུངས་པ་དེ་ང་ཚོའི་བཀའ་རང་ཡིན་ཟེར་བྱས། རྗེས་མ་ལོ་ལྟར་ར་ཁོང་ཚོས་ཀྱི་དོན་དུ་ཚོགས་གཙོ་ཁོ་རང་རྒྱ་གར་ལ་ཕེབས་བྱས་ཨ་ནི་གཞིས་ཆགས་ཅིག་ལ་ཡ་བཅར་བྱས་ད་ང་ཚོ་སྐྱབས་མགོན་རིན་པོ་ཆེ་དེ་འདྲས་བཀའ་ཕེབས་པ་དེ་ང་ཚོ་ལག་བསྟར་བྱེད་ཡ་ཡིན། ཕྱིན་ཆད་ད་བྱས་པ་རེད་དེ་ཡིན་ནའི་ད་ང་ཚོ་གཞིས་ཆགས་དེ་དེ་དུས་ས་གནས་ཀྱི་གཞིས་ཆགས་ཀྱི་ད་ལྟ་གཞིས་འགོ་དང་ད་ནང་བཞིན་གྱི་ཅིག་ད་བརྒྱ་དཔོན་དང་ད་སུ་ཡིན་ནའི་ད་ཅིག་མི་སྣ་ཆེ་ཁག་ཚོ་དེ་འདྲས་ཞུས་བྱས་ཚོགས་འདུ་ཚོགས་པ་རེད་དེ། ད་ཚང་མས་ཀྱི་ཡག་པོ་འདུག་ཡག་པོ་འདུག་ཟེར་ཚང་མས་གསུང་གི་འདུག་དེ་ཡིན་ནའི་ད་ཅིག་ང་ཚོ་ལ་ཡང་རྒྱབ་སྐྱོར་གནང་རོགས་བྱེད། ས་ཆ་ཆུང་ཆུང་ཞིག་སྟེར་རོགས་བྱེད། ཡང་ན་ཁང་པ་གཅིག་གཉིས་སྟེར་རོགས་བྱེད་ཟེར་དུས་ཡང་དེ་དུས་རྒྱབ་སྐྱོར་རག་ཡ་ཁག་པོ་དཔེ་འདུག་སྤྱིར་བཏང་ཡག་པོ་འདུག་ཟེར་ད་ཚང་མས་གསུང་གི་ཡོད་རེད། དེ་ནས་ད་ས་ཆ་སུས་སྤྲད་ག་ཟེར་དུས་ཡང་ང་མེད་ང་མེད། ཁང་པ་སུས་སྤྲད་ག་ཟེར་དུས་ཡང་ང་མེད་ང་མེད་ཟེར་དེ་འདྲ་གསུངས་བསྡད་ཀྱི་ཡོད་དུས་ཡང་དེ་འདྲའི་གི་ཐོག་ནས་མཚམས་མཚམས་དཀའ་ངལ་འཕྲད་བསྡད་ཀྱི་འདུག་རེད་པ། ད་ང་ཚོ་ངོས་བྱས་ན་ནང་པའི་གི་ཆོས་གཅིག་ཡོད་རེད་པ། ད་ཅིག་ང་ཚོ་ད་གཞན་སེམས་ད་མང་པོ་ཅིག་ད་ང་ཚོ་རྟག་པར་གོ་བསྡད་ཀྱི་ཡོད་རེད་པ། ཡིན་ནའི་དངོས་གནས་ཡང་དངོས་གནས་ཅིག་ག་རེ་བཤད་པ་དེ་ལག་བསྟར་བྱེད་ཡག་གི་དུས་ཚོད་སླེབས་དུས་ཡང་ཏག་ཏག་ཅིག་མ་འདང་ངེས་འདྲ་བོ་བྱས། ང་དེ་འདྲ་ཚོར་གྱི་འདུག་ས་དེ་ཚོའི་ཐོག་ལ་ཚང་མས་གི་ད་ཅིག་ག་འདྲ་ཁྱི་ཡི་གི་ཐོག་ལ་ཡང་ང་ཚོ་ཅིག་དམིགས་བསལ་གྱི་དུད་འགྲོའི་ཐོག་ལ་ཡང་རེད་པ་དོ་སྣང་དེ་ཤུགས་ཆེ་གནང་ཐུབ་པ་ཡིན་ན་དཔེ་ཡག་པོ་ཡོང་ས་རེད་ཞུ་ཡ། མཛེས་སྡུག་གི་ས་ཡི་གོ་ལ་ང་ཚོ་ཚང་མའི་ཁྱིམ་གཞིས་རེད། དེ་ལ་གནས་པའི་སེམས་ཅན་ཐམས་ཅད་ང་ཚོ་ཚང་མའི་གྲོགས་པོ་རེད། ཁོང་ཚོ་ལ་གནོད་འཚེ་མ་གཏོང་། བྱམས་སྙིང་རྗེ་སེམས་ལ་ཟུངས། ཁོང་ཚོ་ལ་གཏོར་སྐྱོན་